Good morning, good morning. So ད་ལྟ་ཞོགས་ཀའི་ཆུ་ཚོད་5་རེད། ད་ང་ཆུ་ཚོད་3་པ་ཙམ་ལ་ལངས་ཡིན། ཨ་ནི་བི་ཌི་ཡོ་དེ་ཨེ་ཌིཊ་བྱས། ཨབ་ལོཌ་བྱས། སོ་ང་ད་ལྟ་དེ་ཧ་ལམ་རེད། ཞོགས་ཇ་འགྲོ་དེ་བྷི་རེག་ཕ་སི་ཊི་འགྲོ་དེ་ད་འགྲོ་དེ། ཨ་ནི་ང་ཚོ་བསྡད་སའི་རྒྱབ་ལོགས་ལ་མང་ཆེ་བོད་པ་ཞིག་ཟ་ཁང་ཚང་མ་ཕར་ད། སོ་ཕར་བྷི་རེག་ཕ་སི་ཊི་ཡོད་ན་བྷི་རེག་ཕ་སི་ཊི་ཉོས། དེ་རིང་ང་ཚོ་ག་ཞིག་ཨའི་ཊི་ནེ་རི་དེ་དེ་འདྲ་འགྲོ་ཤེས། དེ་ནས་གནས་མཇལ་ག་འགྲོ་ཡ་བྱས། གནས་མཇལ་ག་ས་ཆ་གསུམ་ལ་འགྲོ་ཡ་འདུག་སོ་ང་ཚོ་ཞིག་མོ་ཊ་དེ་ཞོགས་ཀའི་ཆུ་ཚོད་6་པ་སླེབས་སྐོར་ད། སོ་དེ་ལ་སྔོན་ལ་ང་ཡི་བྷི་རེག་ཕ་སི་ཊི་ཅིག་ཉོས། ཨ་ནི་ང་ཚོ་འགྲོ་བཞག་གོ་བསམ་སོང་། སོ་ཧོབ་ཕུ་ལི་བྷི་རེག་ཕ་སི་ཊི་རག་ཡོད་ན་ལྟ་བ་ད། ཡ་ནམ་ལངས་འགྲོ་ཡོད་ཟེར་ད་གས་དེ་བྷི་རའིཊ་ཞུ་འདུག་ཁར་ཕ་ཡི་ད་ག་ཡིན་ན་གློག་ཡིན་ན་དཀོན་མཆོག་གསུམ་བྷི་རའིཊ་ཞུ་འདུག་ད། སོ་ཞོགས་ཀའི་སྔ་པོ་ཆུ་ཚོད་5་པ་ལ་བོད་ག་ཡ་ལ་དེ་འདྲ་རེད་ཤག Okay. Let's go. Hopefully སྒོ་ཕྱེ་གི་ད། ང་ཚོ་ཟ་ཁང་ག་ཞིག་རྒྱབ་ནས་འགྲོ་ས་ལམ་ཁ་དེ་སྒོ་བརྒྱབ་ཤག་སོང་ང་ད་ལྟ་མདུན་ནས་འགྲོ་དེ། མདུན་ནས་འགྲོ་ན་དེ་ཟ་ཁང་དེ་ཚོ་འགྲོ་ས་ཁྲིད་དེ་དེ་ཞིག་མར་གོམ་པ་རྒྱག་པ་འདུག་ཡིན་ན་ཞོགས་ཀའི་སྔ་པོ་དེ་གནམ་གཤིས་དེ་གྲང་མོ་ཅི་ཡང་མི་འདུག་ང་ད་སོ་རེ་རོ་ཆུང་ཆུང་ཞིག་གྱོན་པ་ཡིན་ན་མི་འགྲིག་སོང་ང་ཚོ་མདང་དགོང་ཟ་རྒྱུ་ཟ་ཁང་འདི་ལ་རང་འགྲོ་ཡིན། ཞོགས་ཇ་ཟ་ས་འདི་ལ་རང་ད། ཅོ་ཅོ་ཡི་ཏག་ཏག་སྒོ་ཕྱེ། གཞན་དག་ཟ་ཁང་སུ་ཅིག་སྒོ་ཕྱེ་མི་འདུག་ད། ཡིན་ན་ཡང་ཚུར་ཏིས་འགོར་གི་ཚུར་ཆ་ག་ཉིན་གང་ཚུར་གཅིག་འགོར་ཏོག་ཧ་བོ་རེད་བསམ། འགོར་ཏོག་ཧ་བོ་རེད་ལ་ད། ཁ་ལག་གྲ་སྒྲིག་བྱས་བྱེད་དུ། སོ་ཕལ་ཆེར་ཕལ་ཆེར་ང་ཚོ་ཞོགས་ཇ་མ་ཟ་ནས་འགྲོ་ཡ་ཡིན་ས་རེད། ཡིན་ན་མང་ཆེ་དེ་ད་སྒོ་ཕྱེ་འགོ་བཙུགས་ཤིག་ད། ཨོ་ཁེ། ད་དེ་དེ་བག་ལེབ་འགྲོ་བཙོང་གི་འདུག་འདི་ཚོ་ནི་བག་ལེབ་འགྲོ་ཞིག་ཉོ་ཡིན་གྱི་ད། སོང་ང་ཌོ་ནཊ་བྱས། བག་ལེབ་10་བྱས། སྒོ་ང་ལྔ་བྱས་ནས་ཨ་ལུ་གསུམ་ལོན་འགྲོ་ཡོད། ཡ་ད་ང་ཚོ་ཇ་འདི་ཆུ་ཤོག་ལ་བླུགས་ནས། ཞོགས་ཇ་ཚང་མ་མཛད་ཡོད། ཡ་ད་ང་ཚོ་དེ་འདི་རི་ལྟ་བུ་ཅིག་གི་འགྲམ་ལ་སླེབས་ཡོད་རེད། སོང་ཙང་དེ་མོ་ཊ་ཌ་རའི་བར་ཁྲིད་མཁན་ཡིན་ནི་གང་དགོས་ཤེས་ཤིག་ག་ཤེས་མི་འདུག་སོ་སོ་སོ་འགྲོ་ནི་ད་འགོ་ཚུགས་ཡ་རེད་ཤག་ག་བ་ལ་ཡིན་ན་ལ་ནི་མོ་ཊ་བཀག་ས་ནི་དེ་རེད་ཤག་ཐང་ག་ཅིག་གི་མ་ལ་ཨ་ནི་ད་ནི་ཚང་མ་ལ་རྒྱ་གར་བི་ཧར་ཊུ་རི་ཛམ་བོར་ཌི་གི་པྲོ་ཊེག་ཊེཌ་ཨེ་རི་ཡ་རེད་འགྲོ་ཞེ་ན་ཐིཤ་ཐེ་ད། ཡ་ད་ཁྱེད་ཚོ་ཡི་སབ་ས་ཞིག་ཏུ་ནམ་ཞིག་སང་ཞེ་དེ་ལ། ཨོ་འདི་ཁྱེད་ཚོ་སབ་ས་ཞིག་ནམ་ཞིག་ཝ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 ། ཅ་པ་དང་ཞིག་ད། ད་འདི་ནི་ཡར་སྒང་འགྲོ་ཡིན་ས་རེད། ཡ་ད་དེ་རིང་ང་ཚོ་ཁ་ཅིག་གནས་སྐོར་དང་པོ་འདི་ད་ལྟ་རི་བཟང་འགྲོ་དེ། ཨ་ནི་གནམ་གཤིས་ཡག་པོ་རང་འདུག་འོག་ལ་གཟིགས་པ་ཡིན་ན་ཇང་གལ་འདུག་བྱས། ཨ་ད་སྤྲེའུ་དཀར་པོ་འདུག་བི་ཧར་ག་ཞིག་ད། སོ་ཡ་ཉི་མ་དྲོས་དྲོས་འགྲོ་དེ། དེ་གོམ་པ་ཨོ་རྒྱག་པ་འདུག་སྙིང་རྗེ། ちょっと休憩したいんで休憩してます。कितना उसका? 120 का, 100 दीजिएगा। 120 तो कैसे है? ད་དེ་གནས་རྗེས་སུ་དང་པོ་ཞིག་རེད་དོ། ང་ཚོ་ད་ལྟ་གང་སླེབས་སོང་། དེ་ནས་ཡར་འཛེགས་ནས། འདི་སྒང་ལ་རི་ཆུང་ཆུང་ཞིག་དང་། ཡ་ད་ངལ་གསོ་རྒྱག་གི། འདི་ནི་མར་ནས་བྱས་ནས་ཡར་འཛེགས་ནས་སླེབས་པ་ཡིན་ན་དེ་ལ་འདི་འདྲ་རེད་ཤག་མི་མང་པོ་ཞིག་སྔ་པོ་སླེབས་འདུག་ཁ་ཤས་ཞོགས་ཀས་སྔ་པོ་ནས་འགྲོ་བ་ཡིན་ན་དེ་ལ་གནས་མཇལ་ས་མང་པོ་ཚང་མ་མཇལ་ཟིན་གྱི་འགྲོ་ལེ་ད། མི་མང་། རྣམ་པ་ལྷན་རྒྱས་ཚོ་ཚང་མ། ང་ཚོ་ད་ལྟ་དེ་བྱ་རྒོད་ཕུང་པོའི་རི་ལ་སླེབས་འགྲོ་འདུག་ད་སྐས་འཛེག་ཏོག་ཙམ་འཛེགས་ན་ཡང་ས་སླེབས་ས་རེད། ལོ་གཞོན་པ་དེ་ཚོའི་ཆེད་དུ་དམིགས་བསལ་དཀའ་ལས་འགྲོ་གང་དགོས་ཤིག་མི་འདུག་ལོ་རྒན་པ་ཡིན་ན་ཏོག་ཙམ་དཀའ་ལས་ཡོང་ས་རེད། པུས་མོ་བདེ་པོ་མེད་པ་ཡིན་ན། ཨ་ནི་ད་ལྟ་བྱ་རྒོད་ཕུང་པོའི་རི་ལ་ང་ཚོ་སླེབས་འགྲོ་འདུག་ད་དེ་སྐས་འཛེག་ཁ་ཤས་ཤིག་འཛེགས་པ་ཡིན་ན་སླེབས་ཚར་སོང་། ཨོ་ཡ། ད་སྐས་འཛེག་མཐའ་མ་ཁོ་དེ་འདུག་འཛེགས་པ་ཡིན་ན། ཨོ་ཧོ། ལགས་སེ་ལགས་སེ། ས་ཆ་དཔེ་སྙིང་རྗེ་པོ་འདུག་འདི། ཨོ། हमको पीस। དེ་དོ་བེ་བེ་དོ་སོང་། མེ་ཏོག་ཕ་ལ་ཝར་ཌུག་མེ་ཌུག་མེ། མེ་ཏོག་ཁ་ཏར་མེ་ཏོག་ཨང་ལ་པེ་ཁ་ཏར་མེ་ཏོག་མེ་ཏོག་ཨོ་ཧོ། ཡང་སྐོར་ཞིག་ལ། མཆོད་མེ་དགོས། ཡང་ལ་དགོས། ཡང་ལ་ཆུང་ཆུང་འདུག་དེ་འདྲ་འདུག་ད། भैया, इसका कितना? सभी 100 है? जी सर, 100। या। 12 पीस रहेगा सर, देख लीजिए। ओके। གཅིག་ཉོས་ཤག་གི་ག་ཚོད་བཞག་པས། སྤོས་ཀྱི་སྤོས་ཡིན་པས་ནི། ཨོ། སྤོས་ཀ་100། Sorry? སྤོས་ཀ་ कितना? Same price है, red crystal। सब 100 ना? नहीं, ये सब नहीं, ये वो 150 का है, ये सब वाला। सब डिफरेंट क्वालिटी का है। सब क्वालिटी वाइज है सर। सब 100 का, देखिए, ये है 100 वाला। है ना? तो अच्छा वाला दीजिए, वो 150 का एक। अच्छा, ये वाला, ये 150 का। तो हो गया, सबसे बेस्ट क्वालिटी का सर मेरे पास अगर कुछ है तो देखिए, कोरियन है। ठीक है, ये है, लेकिन ये आप लेंगे नहीं हम। ठीक है। हाँ, मुझे मतलब इंडिया का है ना, बुद्धा तो। दिया आपका। हाँ। मैं आपको सब बता दिया। देखिए, कोरियन मेड है। जो ग्रुप आता है ना, कोरियन लोग, वो लोग लेते हैं। वो नपचुका है, 50 का। नपचुका है, वो भी एक दीजिए। हाँ, ले लीजिए। མེན་ཏོ་ཞིག་ཕེ་མེན་ཏོ། सॉरी? इसका। 50 नपचुक, नपचुक। མེན་ཏོ་ཞིག་ཕེ་མེན་པེ། ཨ་མ། देखिए सर, एक संघ लेंगे सर, एक। खाता है, एक आपके देश का एक संघ लाया है। इतना हो गया? ठीक है, हो गया। कितना हुआ? चलिए, कोई बात नहीं। 300 हो गया ना? नहीं, नहीं, 250 ही हुआ। 300 कहाँ हुआ? 100, 150, ओके, 250 हुआ ना? ठीक है, हाँ। आपको देता, बाकी देता हूँ। आपने इधर का स्पॉट रिजर्व किया? जी। बहुत ही अच्छा जगह आपको मिला है। ये मतलब मेरे पूर्वज यहाँ पे रहते आ रहे हैं, पिछले 1969 से रहते आ रहे हैं। मेरे पूर्वज यहाँ की देखभाल करते हैं। बहुत ही सही। शुक्रिया। Good bye. ནམ་མཁའ་པར་ཅབ་ཤོད་ད། ཝ། ཤོད་ད། ཆག་རོ་ཟེ་ཡ་ཤོད་ཁར་ཟེ། མ་ཁ་ཆག་पुलिस वाले बैठे रहते हैं। एक्चुअली ये लोग को थोड़ा पता था कि ये チベットの方がよくやりますよ、菩提樹。ブッダガヤでいっぱい見えますよ。 ཡ། ད་ང་ཚོ་རླུང་རྟ་བཏང་གི་ད། མེད་ད། རི་སྒང་ལ་བཞག་ཡིན་ལ་རི་སྒང་སྒང་ལ། ཨོ། སོ་འདི་འོག་ནས་སྔོན་མ་ནམ་རྒྱུན་ཡོང་ས་ལམ་ཁ་དེ་འདི་རེད་ཅེས་ལབ་སོང་། ཡིན་ན་ང་ཚོ་ཚ་ཐང་གི་ཡོང་ས་དེ་ཕྱིས་སུ་བཟོས་རྒྱུ་ལ་ས། རིན་པོ་ཆེ་དང་དེ་ཚོ་ཕེབས་དུས་སྐབས་དུ་ལམ་ཁ་དེ་ཡང་དཀའ་ལས་ཁག་པོ་འདྲ་བོ་བྱས་ནས་ད། འདི་འོག་ལ་ད་ང་ཚོ་འཛུལ་ས་རུ་ཆུང་ཆུང་ཤོད་ས་ལ་མི་སྡིག་པ་བྱས་ན་གར་གྱི་རེད་ལ་ད། སོ། སྡིག་པ་བྱས་ཡོད་མེད་སོ་སོ་ཧ་གོ་ཡོད་ཀྱི་ར་ལས་བྱ། ཡ་འདི་ལྟ་ན་དངོས་གནས་ངོ་མ་ག་ཞིག་ད་པྲ་ཅིན་ཀལ་ག་ཞིག་ལ་ཡི་ད་རྒྱ་ཨན་ཚེ་འདྲ་བོ་ད་ད། དོ་ནང་ལོགས་དེ་ས་ཡག་པོ་ཞུ་ཟེར། ནང་ལོགས་ལ་བྲག་ཕུག་ནང་ལོགས། འོ་ད་ཆ། ཡ། वाली जंगला से तोप लगाकर तोड़ना चाहा, लेकिन टूटा नहीं। दरवाजे को टूटा नहीं। भारत सरकार तोड़ने का कोई कोशिश किया नहीं होगा, क्योंकि भीतर जब तक वो དེ་ལ་འདི་ཆེ་ང་ད་སྟོན་པ་རྙིང་པ་ཡིན་འདྲ། དེ་སྟོན་པ་སྐུ་དེ་རྡོ་གི་ཡང་བཅག་བཞག་ཨོ། ད་ད་ཚང་། ངོ་མ་ངོ་མ་ད་ནང་པ་ལ་མ་དགའ་བ་དེ་ཚོ། མུ་སྟེགས་པ་ད་འདི་ཆེ་རེད་ལ་རེད་ད། ཨོ། ད་དེ་ཚོ་དངོས་གནས་རྙིང་པ་ཡིན་ས་ད། ཨ་ལེ། ཝའོ། ད་ང་ཚོ་ག་པར་སླེབས་བསྡད་པ་ལ་ཡ། ཡག་པོ། སླེབས་ས་དེ་ག་རེད་དེ། ད་སླེབས་སོང་སླེབས་ས་གོ་ལ། ག་བ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི། ནཱ་ལེནྡྲ་ལ་སླེབས་སོང་། དཔེ་ཡག་པོ་འདུག་རྒྱ་ཆེན་པོ། ཡ། དཔེ་ཡག་པོ་འདུག་ད་ང་མེ་ཏོག་བྱས། ས་ཆ་ཆེན་པོ་བྱས།